སྔོན་མ་ཀོ་བ་ཕྱུག་པོ་ར་དེ་ལྟར་ན་ཅ་ལག་འདྲ་ཨོ་ཡ་དེ་འདྲ་ཨོ་འདི་ཟེར་གོ་ན་ཉིན་མཚན་མེད་ཀོ་བ་བཏང་ཅེ་འགྲོ་དུས་དོན་པ་འདི་ཆུ་གི་གཞས་ར་ཅིག་བཏང་གཞས་ར་ཅིག་བཏང་ཅེ་ཅིག་སྣང་བ་སྐྱིད་པ་ར་ཅིག་བྱས་འདུག་ད་རིང་ར་ཅིག་ཁོ་ཇ་ར་ཅིག་ཁོ། སོ་བ་ར་ཆོས་ཅིག་བྱེད་དུས་དང་པོ་ཁོ་ན་ཚོ་ཁོ་ན་ཚོ་ཉ་གཞས་ར་ཅིག་འཁྲབ་བྱེད་ཅིག་ཨོ་དེ་ནས་བྱུང་ཚུལ་ར་ཅིག་ཨོ་འདྲ་ནས་གཞས་འདུག་བྱུང་དེ། 2008་ལ་ཨ་ནི་ཨོ་འདྲ་ཅིག་རྒྱལ་ཁབ་ཀྱི་མངོན་མིན་རིག་གནས་ཤུལ་བཞག་འདྲ་ཅིག་ཚུད་པ་བ་ཟེར་ལ་བྱེད་ཅིག་ཨ་ནི་ཡང་ཡང་ངའི་པཱ་ལགས་ཉ་མེད་བྱས་ཚར་བ། པཱ་ལགས་མེད་དུས་ནང་ལས་པཱ་ལགས་ཀྱི་ཤུལ་འཛིན་བྱེད་པ་ཟེར་དེ་ལ་ད་ཅིག་རྒྱལ་ཁབ་ལ་ཅིག་ད་མེད་ཁོ་འདྲ་ཤེས་མི་འདུག་གི་ཚིག་ལ་ཚུགས་རེ་རེ་ང་རང་བློ་ནང་ཆུ་ཨ་ར་ལས་དམིགས་ཡུལ་ར་བྱས་འདུག་ཅེས་ཅེས་ཨ་ནི་ཆུ་ཕ་དེ་ཚོ་ཆེ་དྲག་ཡག་པོ་ར་ཤེས་སོང་། 2024་ནས་ཨ་ནི་རྒྱལ་ཁབ་པའི་རིག་གནས་ནང་འགྲོ་ཚུགས་པ་ནི་ཚུད་སོང་ཟེར། ང་དེ་སེམས་ནང་དེ་ནས་ཧ་ཅང་གི་དགའ་འདུག་ཟེར། ད་འདི་ཚོ་ག་ང་ར་ལས་ད་དེ་འདུག་སེ་མ་བསྡད་པ་ཡན་ནས་ཡང་དགེ་ཕྲུག་གཉིས་སོ་སོ་ལས་འདུག་སེ་སློབ་སྦྱོང་བྱས་འོ་འདུག་བྱས་ད་འདི་རྫོང་རིམ་ནང་འདུག་ཚུད་ཚར་བ་ཟེར།